ཁོང་ཐུགས་རྗེ་ཆེ། དེའི་རྗེས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས་གསུང་བཤད་གནང་རྒྱུ། ལྷན་ཁང་ཁག་ནང་ལོགས་ནས་ད་ཆུང་ཤོས་ཡིན་དུས་ག་ལ་ཡང་དེ་ལ་ཏིས་ཡང་ཚང་མས་ཀྱི་ག་ལ་བ་རེད་བ། ཁོ་ནོར་ཆོག་གི་ཡོད་བ་དང་དུས་ཚོད་ཡིན་པ་ནས་ཏིས་ཕ་མ་གནང་ཡ་གི་དེ་འདྲའི་ཡང་འགྲོ་སྟངས་ཅིག་ཡོད་ར། དེ་ངས་རེ་བ་ཞུ་ཆོག་པ་བྱས་པའི་ཐོག་ནས་རེ་བ་ཞུ་བའི་ཐོག་ནས། ད་རིང་འདིར་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ཕྱག་སྦྲེལ་བཀའ་བློན་རྣམ་པ་ད་ག་ནང་བཞིན། ཆེད་དུ་བཀུར་བར་འོས་པའི་གི་ཨ་ནི། རང་རེའི་སྤྱི་ཚོགས་ནང་ལ་ད་ལས་ཀྱི་སྣེ་མོ་ནས་ལས་ཀྱི་སྣེ་མོ་རབ་འབྲིང་ཐ་གསུམ་ཐོག་འདྲ་མིན་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་གྱི་སྐུ་ངོ་རྣམ་པ་ཚོ་རེད། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་སྐུ་ཚབ་རྣམ་པ་རེད། ལྷག་དོན་དུ་ད་སྦྱིན་བདག་ཕེབས་བསྡད་པའི་རྣམ་པ་ཚང་མ་ལོགས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཐོག་མ་དེ་ལ་དགའ་བརྩི་གུས་ཤིང་བརྩི་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། དེ་དང་མཉམ་དུ། དེ་སྔའི་གི་ད་འཕྲོད་བསྟེན་ལས་ཁུངས་འདྲ་པོ་ཆ་བཞག་པ་ན་སྤྱི་ལོ་1982ནང་ལོགས་ལ་ཨ་ནི་འགོ་བཙུགས་བསྡད་པ་ཆགས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ལ་དེ་ནས་བཟུང་སྟེ་ད་ལས་ཀྱི་ཟེར་ན་རེད། འགོ་ཁྲིད་ཟེར་ན་རེད། ན་རིམ་ཅིག་འདུག་ཟེར་ནས་ཕེབས་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་དང་མ་ཚད་ཨ་ནི་ད་ག་ནང་བཞིན་སྲི་ཞུ་བ་ལས་བྱེད་ན་རིམ་ཅིག་གིས་ཨ་ནི་ལས་ཁུངས་འདི་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད་གོ། ལུས་ངག་ཡིད་གསུམ་གྱི་ཐོག་ནས། ཨ་ནི་སྐུ་ལས་བསྐྱོན་བཞག་པ་ཆགས་བསྡད་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་དེ་ཐམས་ཅད་འགོ་ཁྲིད་དང་དབུ་ཁྲིད་དང་གཙོས་པའི་གི་ད་ག་ནང་བཞིན་ལས་བྱེད་དང་ད་ག་ནང་བཞིན་སྲི་ཞུ་བ་དང་ད་ག་ནང་བཞིན་རྒྱབ་སྐྱོར་གནང་བསྡད་མཁན་གྱི་ཨ་ནི་སྐབས་དེ་བའི་གི་རོགས་ཚོགས་ཁག་རེད། དེ་ཚོ་ཚང་མས་གི་ད་མི་སྣ་ད་ལྟ་འཚོ་ཞིང་བཞུགས་བསྡད་པ་དེ་ཚོ་ལ་ཨ་ནི་རྗེས་སུ་ཡི་རང་ཞུ་བ་དང་བསྔགས་བརྗོད་ཞུ་བ་དང་ད་ག་ནང་བཞིན། འཛམ་གླིང་འདི་ནས་སྐྱེ་བ་འཕོས་པ་དེ་ཚོ་སྐྱེ་བ་འཕོས་པ་དེ་ཚོ་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་ཞུ་བའི་ཐོག་ནས་ངེད་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་ངོ་སྤྲོད་འབིག་ཙམ་ཅིག་ཞུ་གི་ཡིན། དེའི་ནང་ལ་ད་ལྟ་འཕྲོད་བསྟེན་ལས་ཁུངས་འདིའི་ཨ་ནི་འོག་ལ་ཨ་ནི་སྨན་ཁང་ཁག་བདུན། ད་ག་ནང་བཞིན་སྨན་ཁང་ཆུང་བ་ཁག་ལྔ། ད་ག་ནང་བཞིན་སྨན་ཁང་གཞིས་ཆགས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་འཕྲོད་ལས་པ་གཅིག་རང་ཡོད་བསྡད་པའི་དེ་འདྲའི་གི་སྨན་ཁང་ཁག་24རྒྱ་གར་ནང་ལོགས་ལ། ཨ་ནི་བལ་ཡུལ་ནང་ལོགས་ལ་ཨ་ནི་དེ་འདྲའི་གི་འཕྲོད་ལས་པ་གཅིག་ཡིན་བསྡད་པའི་གི་སྨན་ཁང་ཁག་12སུ་ཡོད་བསྡད་པ་དང་། ལྷག་དོན་དུ་ཨ་ནི་ལྡེ་ར་ལྡུན་ཁུལ་ལ་ཡོད་བསྡད་པའི་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་ཞུས་པའི་ཐོག་ནས་མངོན་དགའ་སློབ་གྲྭ་ཞུས་བསྡད་ཡ་ཅིག་ཡོད་རེད། དེ་འདྲའི་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཐོག་ལ་ཐད་ཀར་འཛིན་སྐྱོང་ཡོད་བསྡད་པའི་གི་ཨ་ནི་ལས་འཆར་ཁག་ཟེར་ན་རེད། ལས་གཞི་སྡེ་ཚན་ཁག་དེའི་ནང་ལོགས་ལ་ཨ་ནི་དངོས་སུ་ཨ་ནི་དེའི་ཐོག་ལ་ཕྱག་ལས་གནང་བསྡད་མཁན་དེ་ཨ་ནི་ཨེམ་ཆི་གཙོས་པའི་གི་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་མང་གོ་བ་ལས་བྱེད་གཙོས་པའི་གི་མི་གི་ད་ག་རེ་ཟེར་དགོས་རེད། མེན་པ་ཝར་ཟེར་དགོས་རེད། མེན་པ་ཝར་ད་220ལྷག་ཙམ་ཅིག་གིས་འདི་གི་ཐོག་ལ་ཕྱག་ལས་འདུག་སེ་གནང་བསྡད་ཡོད་རེད། དེ་དང་ཆབས་ཅིག་པེ་ར་ལེལ་ཟུར་གཅིག་ལ་མཉམ་དུ་ཡང་འགྲོ་བསྡད་ཡ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཡིན་པ་གང་ཞིག་ལ་ཡིན་པ་ན་སོ་སོ་རང་དབང་ཅན་གྱི་ངོ་བོ་གི་ཐོག་ནས་ཕེབས་བསྡད་མཁན་སྨན་རྩིས་ཁང་ཡོད་རེད། སྨན་རྩིས་ཁང་སྐོར་ལ་ཡིན་པ་ན་ཁ་སང་དེ་ངོ་སྤྲོད་འབིག་ཙམ་ཞིག་བྱུང་སོང་། ཌོག་ཊར་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཁ་སང་ངོ་སྤྲོད་གནང་ཐུབ་པ་ཅིག་རེད། བྱས་ཙང་དེ་ཡིན་དུས་ད་ག་ནང་བཞིན་བདེ་ལེགས་སྨན་ཁང་། བདེ་ལེགས་སྨན་ཁང་དེ་རྡ་རམ་ས་ལ་ལ་ད་དངོས་གནས་མིག་དཔེ་ལྟ་འོས་པ་ཅིག་དང་ཚང་མས་ཀྱི་ཆེད་དུ་བཀུར་འོས་པའི་གི་ཨ་ནི་སྡེ་ཁག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ནང་ལོགས་ལ་ད་ལས་གཞི་ཁག་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལས་གཞི་ཁག་ད་རེ་རེ་བྱས་ནས་མར་ཞུས་བསྡད་པ་ཡིན་ན་ག་རེ་ཟེར་བ་ད་ཅིག་ཆུང་ཙག་ཆ་ཚང་ཡང་བསྡོམས་བྱས་ནས་ཞུས་བསྡད་པ་ཡིན་ན་ཕལ་ཆེར་ལས་གཞི་ཁག་20ཙམ་ཅིག་ཁ་གཏད་འགྲོ་གི་འདུག་ད་ཡིན། དེ་ཡིན་དུས་ག་ལ་ད་ལྟའི་ཆ་ལ་ལས་འཆར་ཁག་མང་པོ་ཞིག་འདུག་སེ་འགྲོ་བསྡད་ཀྱི་ཡོད། ད་གིན་ཞུས་པ་ནང་བཞིན་ཕལ་ཆེར་ཆུང་བ་དང་ཆ་ཚང་ཡང་བསྡོམས་པ་ཡིན་ན་20ལྷག་ཙམ་ཅིག་ལས་འཆར་འགྲོ་བསྡད་ཀྱི་འདུག་ད་དེ་ནང་ཆེ་ཁག་ཚོ་ཞུས་པ་འདྲ་བྱས་ན་ཨ་ནི་ཊི་བི་གི་སྔོན་འགོག་རེད། ད་ག་ནང་བཞིན་མ་དང་བྱིས་པ་གི་ལས་གཞི་རེད། མ་དང་བྱིས་པའི་ལས་གཞིའི་ནང་ལོགས་ལ་ལྷག་དོན་དུ་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ལང་ཚོ་དར་བའི་གི་ལས་གཞི་ཨེ་ཌོ་ལེ་སེན་ཊི། ད་ལྟ་ངས་འདི་མཉམ་དུ་ཨིན་ཇི་ཚིག་དེ་ཞུ་ཞུ་བྱས་གང་ཡིན་ཟེར་ན་དེ་ལ་སྒྲ་སྒྱུར་བྱེད་ཡ་ལ་ཐུགས་ཕན་གསོས་ཡོད་བསམ་གྱི་འདུག་དང་པོ་དེ་ལ་ཊི་བི་ཀོན་ཊོལ་པོ་རོ་གྷ་རམ་རེད། དེ་ག་ནང་བཞིན་ཨ་ནི་RMNCH་ལབ་ཡ་དེ་རེད། དེའི་ནང་ལོགས་ལ་ཨེ་ཌོ་ལེ་སེན་ཊི་དེ་ད་ལོ་ལང་ཚོ་དར་བའི་གི་ཨ་ནི་ལས་གཞི་དེ་ཡ་གསར་དུ་བསྣན་པ་ཆགས་བསྡད་ཀྱི་ཡོད། ལྷག་དོན་དུ་ཤེས་རིག་ལས་ཁུངས་དང་ཟུང་དུ་འབྲེལ་བའི་ཐོག་ནས་ལས་ཀ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན། འཕྲོད་བསྟེན་གྱི་སློབ་གསོ་དང་འཕྲོད་བསྟེན་གོ་རྟོགས་སྤེལ་ཡག་གི་ལས་གཞི་རེད། ཧེལ་ཐི་ཨེ་ཇུ་ཀེ་ཤན་རེད། དེ་ག་ནང་བཞིན་འཕྲོད་བསྟེན་གྱི་ཐོག་ལ་གྲངས་ཐོ་བསྡུ་རུབ་ཀྱི་ལས་གཞི་རེད། གྲངས་ཐོ་བསྡུ་རུབ་འདི་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ད་ཅིག་སྔར་གྱི་གནས་སྟངས་དང་ད་ལྟའི་གནས་སྟངས་དང་འབྱུང་འགྱུར་གྱི་གནས་སྟངས་ཀྱི་ཐོག་ལ་དཔྱད་ཞིབ་བྱེད་ཡག་དང་ལས་གཞི་ལག་བསྟར་སྤེལ་ཡག་དང་འཆར་གཞི་བཟོ་ཡག་ལ་ཐུགས་ཕན་གསོ་ཡག་གི་ཆེད་དུ་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཧེལ་ཐི་ཨིན་ཕོར་མེ་ཤན་སིས་ཊེམ་དང་ད་ལྟ་གསར་པ་དེ་ལ་ DHIS ལབ་བྱས་ནས་District Health Information System་2ལབ་བྱས་ནས་ལས་གཞི་དེ་འགོ་བཙུགས་ཚར་བ་ཆགས་བསྡད་ཀྱི་ཡོད། གསར་པ་དེ། དེ་ག་ནང་བཞིན་Mental Health སེམས་ཁམས་ཀྱི་འཕྲོད་བསྟེན་གྱི་ལས་གཞི་རེད། དེ་ག་ནང་བཞིན་མཆིན་པའི་གཉན་ཚད་ཀྱི་ནད་ཀྱི་ཐོག་ལ་སྔོན་འགོག་གི་ལས་གཞི་རེད། ད་དེའི་སྒང་ལ་ང་ཚོ་གི་སྨན་བཅོས་ཀྱི་ལས་གཞི་དེ་ད་ལོ་ནས་འབད་བརྩོན་བྱེད་བསྡད་ཀྱི་ཡོད། ད་དེ་རོགས་དངུལ་གྱི་ཐོག་ལ་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་མ་གཏོགས་དེའི་སྒང་ལ་འབད་བརྩོན་བྱེད་འགྲོ་བསྡད་ཀྱི་ཡོད། དེ་ག་ནང་བཞིན་ཆབ་སྲིད་བཙོན་ཟུར་དང་ཆབ་སྲིད་ཀྱི་ཐོག་ལ་ད་ཅིག་ཆབ་སྲིད་བཙོན་ཟུར་ཆབ་སྲིད་འབྲེལ་ཡོད་ཆབ་སྲིད་འབྲེལ་ཆགས་ex-political prisoners གི་ཕེ་མི་ལི་དེ་ཚོ་ལ་ཨ་ནི་ཅིག་རོགས་དངུལ་དང་རོགས་མགོན་དང་དེ་འདྲའི་གི་ལས་གཞི་ཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་མིག་རེད། Eye, dental, oral health སོ་གི་འཕྲོད་བསྟེན་རེད། མིག་གི་འཕྲོད་བསྟེན་རེད། དེ་ག་ནང་བཞིན་ཨམ་ཅོག་དང་དེ་ཚོ་གི་འཕྲོད་བསྟེན་དེ་འདྲའི་གི་ཐོག་ལ་ད་ཅིག་ཚན་པ་ཁོ་རང་རང་གི་ཐོག་ནས་སྒར་བཙུགས་ཡ་དང་། ད་ལྟ་རང་ཆ་བཞག་པ་ཡིན་ན་ད་ལྟ་Casa del Tibet གི་བརྒྱུད་ནས་ང་ཚོ་འབྲེལ་བ་ཆགས་པའི་ཐོག་ནས་ད་ལྟ་སྦར་སི་ལོ་ནི་ཡ་ནས་ཨེམ་ཆི་ཁག་ཅིག་ཕེབས་བྱས་ནས་ད་དེ་ལ་ཨམ་ཅོག་གི་ཐོག་ལ་ཨ་ནི་དཔྱད་ཞིབ་བྱེད་པའི་ཐོག་ནས་འདུག་སེ་བྱས་ནས་སྒར་ཅིག་བཙུགས་བྱས་འགྲོ་བསྡད་ཡོད་རེད། ཀེམ་ཅིག་བཙུགས་བྱས་འགྲོ་བསྡད་ཡོད་རེད། དེ་དང་ད་ག་ནང་བཞིན་substance abuse རེད། ད་ཅིག་སྨྱོ་རྫས་ངན་གོམས་ཀྱི་ཐོག་ལ་རེད། དེའི་གི་ཚན་པ་ཅིག་ཡོད་རེད། དེའི་གི་ཐོག་ལ་བཀག་སྡོམ་བྱས་དེ་ཚོ་ལ་སྨྱོ་རྫས་ངན་གོམས་ལས་གྲོལ་ཐབས་ཀྱི་ཆེད་དུ་འཆར་གཞི་སྤེལ་ཡ་དང་ལས་གཞི་སྤེལ་ཡ་རེད། དེ་ག་ནང་བཞིན་གཉན་ནད་རེག་དུག་རེད། HIV རེད། དེ་ག་ནང་བཞིན་SBCC ལབ་བྱས་ནས་ད་Social Behavior Change Communication ག་རེ་ཟེར་དགོས་རེད་ཟེར་ན། ད་ང་རང་ཚོའི་གི་སོ་སོའི་གི་དུས་རྒྱུན་དུ་ཉིན་རེ་ཉིན་རེ་གི་བྱ་སྤྱོད་དང་ཉིན་རེ་ཉིན་རེ་གི་དགོངས་པ་བཞེས་ཕྱོགས་ཕྱག་ལས་གནང་ཕྱོགས་དེའི་གི་ཐོག་ལ་ཨ་ནི་འགྱུར་བ་བཏང་བའི་ཐོག་ནས་སོ་སོའི་གི་མ་འོངས་ཀྱི་འཕྲོད་བསྟེན་གནས་སྟངས་ཡི་བཟང་དུ་བཏང་ཡག་གི་དེའི་གི་ཐོག་ལ་རེད། དེ་ག་ནང་བཞིན་གཙང་འཕྲོད་ཀྱི་ལས་གཞི་རེད། དེ་ག་ནང་བཞིན་ཨ་ནི་OSM སྨན་ཁང་གི་གནས་སྟངས་བཟང་རུ་བཏང་ཡག་རེད། དེ་ག་ནང་བཞིན་TMS སྨན་བཅོས་ལྟ་སྐྱོང་གི་ལས་གཞི་རེད། དེ་ག་ནང་བཞིན་CCOCC Comprehensive Community or Coordinated Community Care ལབ་ཡ་དེ་རེད། ད་ཅིག་ཕྱི་ལོགས་ལ་མར་ཐོན་བྱས་ནས་ཨ་ནི་སྨན་ཁང་ལ་བཞུགས་མ་བསྡད་པ་ཅིག་འཕྲོད་ལས་པ་མར་ཕྱི་ལོགས་ཐོན་བྱས་ནས་ནང་རེ་ལ་སྐོར་ར་རྒྱག་ནས་འདུག་སེ་ལྟ་ཡ་རེད། བྱས་ཙང་འདི་འདྲའི་གི་ལས་འཆར་ཁག་ད་གཙོ་བོ་འགྲོ་བའི་ཆེ་ཁག་ཁག་དེ་ངས་རྣམ་པ་ཚོར་སྙན་སེང་ཞུ་བ་ན་འདི་འདྲའི་ཅིག་འགྲོ་བཞིན་པའི་གི་གནས་སྟངས་ཆགས་འདུག་གཞི་རྩའི་གི་འཛམ་གླིང་སྤྱི་ཡོངས་ནང་ལ་སྐད་ཆ་བཤད་ཚུལ་ནང་ལ་ག་རེ་ཡོད་ཟེར་ན། Prevention is better than cure ལབ་ཡ་ཅིག་ཡོད་རེད། འདི་ག་རེ་ཞུ་དགོས་ཟེར་ན། curative part ལབ་དུས་ག་ལ་ད་བཅོས་ཐབས་ཀྱི་ཐོག་ནས་འཛམ་གླིང་འདིའི་ནང་ལ་10%གིས་བཅོས་ཐུབ་ཀྱི་ཡོད་རེད་མ་གཏོགས་དེ་མིན་བཅོས་ཐུབ་ཀྱི་ཡོད་མ་རེད་ཟེར་ན་འདི་ཁ་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཡིན་པ་ན། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཡིན་པ་ན་འདི་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་ལྟའི་འཛིན་སྐྱོང་གི་ཐོག་ནས་འབད་བརྩོན་ག་རེ་ཐོག་ལ་ཞུ་བསྡད་ཀྱི་ཡོད་རེད་ཟེར་ན། Prevention སྒང་ལ་བཅོས་ཐབས་ཀྱི་ཐོག་ལ་འབད་བརྩོན་གནང་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད། དེའི་གི་བརྒྱུད་ལམ་གྱི་འོག་ནས་ཨ་ནི་གཞིས་ཆགས་ཁག་ད་ཆད་ལུས་མེད་པ། མཚམས་ལུས་མེད་པ། ས་ཆ་ཡོད་པ་དང་གནས་སྟངས་བཟང་བའི་གནས་སྟངས་ཡོད་བསྡད་པ་ཡིན་ན་དེ་ལ་རྩེད་ཐང་རྒྱབ་ཡ། སིལ་སྤོལ་གྱི་རྩེད་ཐང་རྒྱབ་ཡ་ཡིན་པ་ཡིན་ན་རེད། རྐང་སྤོལ་གྱི་རྩེད་ཐང་རྒྱབ་ཡ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་ཕྱི་ལོགས་ལ་ཨ་ནི་open gym ཟེར་ནས་ཕྱི་ལོགས་རང་ལ་གཟུགས་པོ་གི་ཨ་ནི་རྩལ་བྱེད་བྱས་ནས་ལུས་རྩལ་རྩེད་སའི་གི་དེ་འདྲའི་གི་ཡོ་ཆས་བསྐྲུན་ཡ་ཡིན་པ་ཡིན་ན་རེད། བྱས་ཙང་དེ་འདྲའི་གི་ཨ་ནི་ལས་གཞི་གཅིག་ད་འཛིན་སྐྱོང་གི་ཐོག་ནས་ཕྱག་དངུལ་ཅིག་ག་བ་ག་ས་ནས་ད་ཅིག་རོགས་དངུལ་ཞུས་པའི་ཐོག་ནས་ང་ཚོ་ལས་གཞི་འགྲོ་བསྡད་ཀྱི་ཡོད། ད་ག་ནང་བཞིན་འབྱུང་འགྱུར་གྱི་གནས་བབ་ནང་ལ་ཡིན་པ་ནས་གཞིས་ཆགས་མཚམས་ལུས་མེད་པ་དང་མ་བརླག་པ་མ་ཆད་པའི་ཐོག་ནས་ཚང་མ་ལ་སྙོབ་ཐུབ་ཡ་གི་འདི་འདྲའི་ཅིག་བཀའ་ཤག་གི་ངོས་ནས་དགོངས་པ་བཞེས་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ད་གིན་གོང་དུ་ཞུས་པ་ནང་བཞིན་གཞི་རྩའི་གི་ད་ལྟ་གོང་དུ་ཞུས་པ་ནང་གཞི་རྩའི་གི་འཕྲོད་བསྟེན་གྱི་གནས་སྟངས་འདི་prevention འདི་ག་རེ་ཐོག་ལ་ཞུས་ཡོད་ཟེར་ན། ཉིན་རེ་ཉིན་རེ་གི་སོ་སོའི་གི་way of life ཉི་མ་ཉི་མའི་གི་བཞུགས་སྟངས་དང་ཉི་མ་ཉི་མའི་གི་སོ་སོའི་གི་སྤྱོད་པ་འཁྱེར་སྟངས་འདི་གི་ཐོག་ལ་གནད་འགག་ཆེ། ད་ལྟའི་ཆ་ལ་ཡིན་པ་ད་དཔེར་ན་ད་ལྟ་ཕྱི་ཟླ་12ཕྱི་ཟླ་10 པའི་གི་ཚེས་2ལ་ད་མེས་པོ་དམ་པ་གྷན་དྷི་གི་འཕྲོད་བསྟེན་གྱི་གནས་བབ་ཀྱི་ཐོག་ལ་འགྲེལ་བཤད་ཅིག་དང་དེའི་གི་ཐོག་ལ་ཞིབ་འཇུག་གི་སྙན་ཐོ་ཅིག་མར་ཐོན་ཡོང་གི་རེད། འདི་ལ་ག་རེ་ཞུ་དགོས་ཟེར་ན། མེས་པོ་དམ་པ་གྷན་དྷི་དགུང་ལོ་70 ལ་ཕེབས་ཚར་བ་རེད། དགུང་ལོ་70 ལ་ཕེབས་བྱས་ཁོང་གི་སྐུ་གཟུགས་འདི་སྐར་མ་གཅིག་ད་ཡོད་གསུངས་སོང་། བྱས་ཙང་སྐར་མ་གཅིག་འདི་ང་ཞུ་ཆོག་པ་བྱས། དེ་ཡིན་དུས་ག་ལ་སྐུ་གཟུགས་འདི་འདྲའི་ཅིག་གི་གནས་བབ་ནང་ཡིན་པ་ཡིན་ན་སྐུ་གཟུགས་ལ་ག་རེ་ཞུ་དགོས་རེད། ད་ཅིག་blood pressure གི་གནས་སྟངས་ཡོད་བསྡད་པ། དེ་ག་ནང་བཞིན་sugar གི་གནས་སྟངས་ཡོད་པ་ཡིན་པ་ཡིན་ན། དེའི་སྐབས་ཀྱི་སྲོལ་རྒྱུན་དང་སོ་སོ་གི་ཉིན་རེ་ཉིན་རེ་གི་བྱ་གཞག་གི་ཐོག་ནས་དེ་འདྲའི་གི་ཐོག་ནས་ལམ་སྟོན་ཅིག་གསར་བ་ཅིག་ཕེབས་ཡོང་དགོས་པ་དང་། སྨན་གྱི་བརྒྱུད་ལམ་གྱི་ནང་ལ་གནས་ཚུལ་གསར་བ་ཞིག་རྙེད་དགོས་པ་དེ་འདྲའི་ཅིག་གོ་ཡ་དང་རྟོགས་ཡ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་དེ་རིང་གི་ཚོགས་འདུ་འདིའི་ནང་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ག་རེ་རེ་བ་ཞུ་གི་ཡོད་ཞུས་པ་ཡིན་ན། འདིའི་གི་ནང་ལ་ང་ཚོའི་གི་ད་ལྟ་སྨན་བཅོས་ལྟ་སྐྱོང་གི་ལས་གཞི་གཅིག་རེད། དེ་ག་ནང་བཞིན་CCOCC རེད། དེ་ག་ནང་བཞིན་OSM རེད། ད་གིན་གོང་དུ་ཞུས་པ་ནང་བཞིན། དེ་ག་ནང་བཞིན་SBCC སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་གྱི་ཐོག་ལ་བྱ་སྤྱོད་འཁྱེར་སྟངས་ཀྱི་གནས་སྟངས་དེ་རེད། Health Financing རེད། འཕྲོད་བསྟེན་གྱི་ཐོག་ལ་སོ་སོ་སྦ་ཁུག་ནས་འགྲོ་སོང་མང་པོ་བཏང་མ་དགོས་པའི་དེ་འདྲས་ཀྱི་གནས་སྟངས་བཟང་བཏང་ཡ་ཆེད་དུ་རེད། དེ་ག་ནང་བཞིན་Health Education། Health Education སྤྱི་ཚོགས་ཀྱི་ནང་ལོགས་འཕྲོད་བསྟེན་གྱི་གོ་རྟོགས་དེ་དགོས་ཡ་དེ་ལ་མགོ་ཐོག་མཐའ་བར་གསུམ་ནས་ཚང་མ་གི་མཉམ་རུབ་དགོས་ཡ་དེ་གནད་འགག་ཆགས་བསྡད་པ་རེད། དེ་ཚོ་བཟང་རུ་ཡོང་ཡ་ལ་ག་རེ་ང་ཚོ་ག་འདྲས་ཡོང་ས་རེད། འདི་གི་བཀའ་བསྡུར་ཡོང་ཡ་གཅིག་ང་ཚོ་རེ་བ་ཞུ་བསྡད་ཡོད། དེ་ག་ནང་བཞིན་བཅའ་ཁྲིམས་དོན་ཚན་18ནང་ལོགས་ལ་ང་ཚོ་དོན་ཚན་གསུམ་ཙམ་ཅིག་འཕྲོད་བསྟེན་གྱི་ཐོག་ལ་ཞུས་བཞག་རེད། དེ་ཚོ་གི་ཐོག་ལ་ང་ཚོ་ག་འདྲས་ལག་བསྟར་ཡོང་ས་རེད། དེ་མ་ཚད་དེ་སྔ་ད་དཔེར་ན་སྤྱི་ལོ་1994ལོ་ལ་འདི་འདྲས་ཀྱི་སྙན་ཐོ་ཐོན་བཞག་ཡོད་རེད། དེ་ཚོ་སྙན་ཐོ་ནང་ལ་ཡིན་པ་ན་ད་རིང་གི་ དེའི་གི་ཚོགས་འདུ་ནང་རེད། ད་ག་ནང་བཞིན་ཆེས་མཐོའི་ནད་རིགས་སྔོན་འགོག་ཆེས་མཐོའི་ཚོགས་ཆུང་གི་སྙན་ཐོ་རེད། ད་ག་ནང་བཞིན་དམིགས་བསལ་ཚོགས་ཆེན་གྱི་སྙན་ཐོ་དེ་ཚོ་གི་སྙན་ཐོ་གི་གྲུབ་ཐོ་དེ་ཚོ་ནང་ལ་ག་རེ་ཐོན་བཞག་དེ་ཚོ་ལ་ང་ཚོ་ག་འདྲས་ལག་བསྟར་བྱེད་དང་དེ་ཚོ་གི་ཐོག་ལ་བཀའ་བསྡུར་ཡོང་བའི་ད་ག་ནང་བཞིན་རེ་བ་བྱེད་བསྡད་ཡོད། ལྷག་དོན་དུ་ཕྱི་ལུགས་དང་སྲོལ་རྒྱུན་གྱི་ང་ཚོ་གསོ་རིག་དེ་ཟུང་དུ་འབྲེལ་བའི་ཐོག་ནས་ད་དེ་སྔ་ནས་གསུངས་བསྡད་པ་ད་ག་ནང་བཞིན་བཅའ་ཁྲིམས་ནང་ལ་དེ་འཁོད་བསྡད་ཡོད་རེད། དེའི་ཐོག་ལ་ད་དངོས་སུ་ང་ཚོ་ག་འདྲས་སུ་འགྲོ་ཐུབ་ས་རེད། དེའི་ཐོག་ལ་ད་རིང་གི་ཚོགས་འདུ་འདི་ནི་གོ་བསྡུར་ཡོང་གི་རེད་བསམ་པ་ཞུ་གི་ཡོད། ཨ་ནི་ལྷག་དོན་དུ་གལ་ཆེ་ཤོས་གཅིག་ལ་འཆར་སྣང་ང་ཚོ་ཆེན་པོ་དགོས་རེད། འཆར་སྣང་འདི་ང་ཚོ་སླེབས་ས་དེ་དཔེ་མ་སྲིད་འཆར་སྣང་ཟེར་མཁན་དེ་ཆེན་པོ་གཅིག་དང་གཞི་རྒྱ་ཆེན་པོ་གཅིག་དང་སླེབས་ས་དེ་དངོས་གནས་ག་རེ་ཟེར་ཡངས་ཤིང་རྒྱ་ཆེ་བ་དངོས་གནས་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་འགྲོ་ཡ་དེ་ཁོ་ལམ་ཁ་གཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོ་གི་རྒྱབ་གཉེར་ག་རེ་གནང་གི་ཡོད་ན་རེད། གྲུབ་ཐོ་ག་རེ་སྟོན་གི་ཡོད་ན་རེད། འགྲོ་ཐུབ་ཡ་གཅིག་དང་དེ་སྒང་ལ་གོམ་པ་སྤོ་ཐུབ་ཡ་གཅིག་དང་དེ་འདྲའི་གཅིག་ད་རིང་ང་ཚོ་འདི་གི་ནང་ལོགས་ནས་ break out session གི་ནང་ལོགས་ལ་བཀའ་བསྡུར་གནང་བའི་ཐོག་ནས་ཡོང་བའི་གི་རེ་བ་ཞུ་འདུག་མཐའ་སྡོམ་འདི་ལ། ད་ལྟ་བར་དུ་2015ནས་2018བར་དུ་ལོ་གསུམ་གྱི་ད་ལྟ་USAID Tibet Fund དང་མཉམ་དུ་བྱས་པའི་ཐོག་ནས་1.2million ང་ཚོ་ས་ཡ་གཅིག་དང་ཚེག་གཉིས་ཨ་ནི་ཨ་སྒོར་འདུག་བྱས་ནས་འཕྲོད་བསྟེན་གྱི་ལས་གཞི་གི་ཐོག་རག་བསྡད་པ་དེ་ཡང་འདང་ལ་མ་འདང་ལ་བྱས་པའི་གནས་སྟངས་ཐོག་འགྲོ་བསྡད་པའི་གནས་སྟངས་ཤིག་རེད། ད་འབྱུང་འགྱུར་གྱི་2018ནས་21བར་དུ་དེའི་གི་ཐོག་ལ་འཕར་མ་ག་རེ་ཞལ་བཞེས་གནང་ཐུབ་ཡོད། འཕར་མ་ག་རེ་རོགས་སྐྱོར་གནང་ཐུབ་ཡོད། དེ་འདྲའི་གི་ཨ་ནི་ཅིག་དགོངས་ཚུལ་དང་དེ་འདྲའི་གི་ཅིག་འཕྲོད་བསྟེན་གྱི་ཐོག་ནས་རེ་བ་ཞུ་བའི་ཐོག་ནས་ང་ལ་འཕར་མ་དུས་ཚོད་ཏོག་ཙམ་གནང་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་ཡིན།